ཉེ་ཆར་རྒྱ་ནག་གི་གཞུང་གཉེར་བརྙན་འཕྲིན་གྱི་ཐོག་ལ་དེང་སང་རྒྱ་ནག་གི་ནང་ལ་ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་དེ་ཧ་ཅང་མང་དུ་སོང་བའི་དུས་སྐབས་ཤིག་ཡིན་པའི་གནས་ཚུལ་ཞིག་རྒྱང་སྲིང་བྱས་ཡོད་པ་རེད། འོན་ཀྱང་དངོས་འབྲེལ་དུ་རྒྱ་ནག་གི་ནང་ལ་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་དུ་ཡོང་མཁན་ཧ་ཅང་ཉུང་དུ་ཕྱིན་ཡོད་པ་རེད། གྲོང་ཁྱེར་ཧྲང་ཧའེ་གི་གཞུང་འབྲེལ་གྱི་གྲངས་ཐོ་སྟོན་གསལ་ལྟར་བྱས་པ་ཡིན་ན། དེང་སང་ཏོག་དབྱིབས་ནད་རིམས་སྔོན་གྱི་ལོ་དུས་2019འི་ནང་ལ་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་དེའི་ཟུར་ཆ་ཙམ་ཞིག་མ་གཏོགས་མེད་པ་རེད། རྒྱ་ནག་གཞུང་གི་ཏོག་དབྱིབས་བཙན་འགོག་ཟེར་བའི་སྲིད་བྱུས་དེ་ཡིས་འདི་ལོའི་ཕྱི་ཟླ་3པའི་བར་དུ་རྒྱ་ནག་གི་ནང་ལ་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པའི་འགྲུལ་བཞུད་བཀག་འགོག་བྱས་ཡོད་པ་རེད། དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་རྟེན་གཞི་བྱས་པའི་ཨེ་ཤི་ཡའི་ཡུལ་སྐོར་སྤྲོ་འཆམ་ལས་དོན་པ་ཝན་ཏི་ཝུའུ་གིས་བརྗོད་དོན་བྱས་པ་ཡིན་ན། དེང་སང་རྒྱ་ནག་གི་ནང་ལ་ཡུལ་སྐོར་སྤྲོ་འཆམ་པའི་གྲངས་འབོར་དེ་ནི་ཏོག་དབྱིབས་ནད་རིམས་སྔོན་གྱི་དུས་སྐབས་ཀྱི་ཚད་གཞིའི་བརྒྱ་ཆ་35ཙམ་ཞིག་ཡིན་པ་རེད། And the people are thinking, oh, མི་ཚོ་ཚང་མས་ཏོག་དབྱིབས་ནད་རིམས་ཁྱབ་གདལ་གྱི་དུས་རིང་གི་དམ་དྲག་ཆེན་པོ་བྱས་པ་དེ་ཚོ་དྲན་གྱི་ཡོད་རེད། དེང་སང་དམ་དྲག་བྱེད་ཀྱི་མེད་ཀྱང་། སྐབས་རེ་རྒྱ་ནག་དང་ནུབ་ཕྱོགས་པའི་དབར་ལ་འབྲེལ་བ་ཡག་པོ་མེད་པ་སོགས་ཀྱི་སྲིད་དོན་གྱི་རྒྱུ་མཚན་ལ་བརྟེན་ནས། མི་ཚོས་ད་ལྟ་ཡང་སེམས་ཁྲལ་བྱེད་ཀྱི་ཡོད་ཙང་། རྒྱ་ནག་གི་ནང་ལ་ཡུལ་སྐོར་དུ་འགྲོ་རྒྱུར་ཤུགས་རྐྱེན་བྱེད་ཀྱི་ཡོད་རེད། འོན་ཀྱང་ཝན་ཏི་ཝུའུ་ཡིས་བརྗོད་དོན་བྱས་ན། དེང་སང་རྒྱ་ནག་གི་ནང་ལ་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་ཚོ་ལ་དམིགས་བསལ་གྱི་དགའ་བསུ་ཞུ་གི་ཡོད་པ་རེད། Before pandemic, you know, there are plenty of tourists. ཏོག་དབྱིབས་ནད་རིམས་ཀྱི་སྔོན་དུ་རྒྱ་ནག་གི་ནང་ལ་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་སྟོང་ཕྲག་མང་པོ་ཡོང་གི་ཡོད་རེད། ཡིན་ན་ཡང་དེང་སང་ཡུལ་སྐོར་སྤྲོ་འཆམ་པ་ཧ་ཅང་ཉུང་ཉུང་ཡོང་གི་ཡོད་ཙང་། ཁོང་ཚོ་ལ་སྐད་གྲགས་ཅན་གྱི་མི་སྣ་ལྟ་བུའི་དགའ་བསུ་ཞུ་གི་ཡོད་རེད། Go and treat like celebrity. ཏོག་དབྱིབས་ནད་རིམས་ཀྱི་སྔོན་གྱི་ཉི་ཧོང་གི་ཡུལ་སྐོར་སྤྲོ་འཆམ་པ་དང་ཚོང་དོན་གྱི་འགྲུལ་བཞུད་བྱེད་མཁན་གྱི་འགྲོ་ཡུལ་གཙོ་བོ་དེ་ནི་རྒྱ་ནག་ཡིན་པ་རེད། འོན་ཀྱང་JDBཡུལ་སྐོར་སྤྲོ་འཆམ་ཉམས་ཞིབ་པ་ཡུ་ཀོ་ཧ་ན་ཡོ་ཡིས་གསུངས་དོན་བྱས་པ་ཡིན་ན། དེང་སང་ཉི་ཧོང་ནས་རྒྱ་ནག་གི་ནང་ལ་ཡུལ་སྐོར་དུ་ཡོང་མཁན་དེ་ཡང་ཇེ་ཉུང་དུ་སོང་ཡོད་པ་རེད། コロナの後で言うと、まだやはり路線が ཏོག་དབྱིབས་ནད་རིམས་ནས་བཟུང་མཁའ་ལམ་འགྲིམ་འགྲུལ་དེ་ཚོ་བསྐྱར་གསོ་བྱས་ཡོད་མ་རེད། དེང་སང་རྒྱ་ནག་ལ་འགྲུལ་བཞུད་བྱེད་མཁན་མིའི་གྲངས་འབོར་དེ་2019འི་སྐབས་དང་བསྡུར་བ་ཡིན་ན་བརྒྱ་ཆ་30ཙམ་མ་གཏོགས་ཡོད་མ་རེད། そういったような影響はあるかなと思います。 དེའི་བར་ན་དེང་སང་ཉི་ཧོང་གི་ནང་ལ་ཡུལ་སྐོར་སྤྲོ་འཆམ་དུ་ཡོང་མཁན་ཇེ་མང་དུ་སོང་ཡོད་པ་རེད། 中国からの訪日旅行者 རྒྱ་ནག་ནས་ཉི་ཧོང་གི་ནང་ལ་ཡུལ་སྐོར་སྤྲོ་འཆམ་དུ་ཡོང་མཁན་ཇེ་མང་དུ་འགྲོ་བཞིན་པ་ཡིན་ཙང་། ཉི་ཧོང་གི་འགྲུལ་པ་ཚོ་ལ་ཡང་གནམ་གྲུའི་ནང་ལ་སྡོད་ས་མ་རག་པའི་དཀའ་ངལ་འཕྲད་ཀྱི་ཡོད་རེད། 使える座席 རྒྱ་ནག་གིས་རྒྱལ་ནང་དུ་ཡུལ་སྐོར་སྤྲོ་འཆམ་པ་ཇེ་མང་དུ་གཏོང་ཐབས་བྱེད་བཞིན་པ་དང་དུས་མཚུངས། རྒྱ་ནག་དང་ཨ་མི་རི་ཀའི་གཞུང་གཉིས་ཀས་རིང་མིན་ཕྱི་ཟླ་10པ་ནས་བཟུང་། ཡུལ་གཉིས་ཀྱི་བར་ལ་གཟའ་འཁོར་རེ་རེའི་ནང་ལ་འགྲུལ་སྐྱེལ་གནམ་གྲུ་འཕུར་འགྲུལ་གྱི་གྲངས་འབོར་དེ་24བར་དུ་ཇེ་མང་དུ་གཏོང་རྒྱུར་གྲོས་མཐུན་བྱུང་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།